དེ་ནས་རྣམ་པ་ཚོས་མུ་མཐུད་དུ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ད་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། ད་རྒྱུན་རིང་པོ་ལ་ང་ཚོའི་བོད་དོན་རྒྱབ་སྐྱོར་བ་དང་བོད་པའི་གྲོགས་པོ་ཨ་རི་བ་ཕི་ཊར་བྷ་རོན་ལགས་ལ་ཁོང་བོད་པ་དང་བོད་པའི་སྤྱི་ཚོགས་ལ་འབྲེལ་བ་ཇི་ལྟར་ཆགས་མིན་དང་། ཁོང་གི་བོད་ཕྱི་ནང་གི་མཐོང་ཐོས་དང་བོད་དོན་རྒྱབ་སྐྱོར་གྱི་ལས་འགུལ། ད་སྐབས་བོད་པ་ཚོ་ལ་འགྱུར་བ་ཆེ་ཤོས་ཅི་ཞིག་ཐེབས་ཀྱི་ཡོད་མེད་ཀྱི་ཐད་ལ་ཀུན་གླེང་ལས་རིམ་གཙོ་སྐྱོང་བ་རྡོ་རྗེ་ཚེ་བརྟན་ལགས་ཀྱིས་བཅར་འདྲི་ཞུ་བ་ཞིག་གཟིགས་འབུལ་ཞུ་གི་ཡིན། ཕི་ཊར་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ཕི་ཊར་ལགས་ཁྱེད་རང་ལ་མཚོན་པ་ཡིན་ན། ད་ཅིག་ལོ་མང་པོ་ཅིག་གི་གོང་ནས་ད་བོད་དོན་རྒྱབ་སྐྱོར་གནང་མཁན་ཅིག་དང་། དེ་ནས་ལྷག་པར་དུ་ད་བོད་པའི་སྤྱི་ཚོགས་བ་དང་འབྲེལ་བ་ཡོད་པའི་མི་ཨ་མི་རི་ཁ་བ་ཅིག་རེད། དེ་ནས་དང་པོ་དེ་ལ་ཕི་ཊར་ལགས་ད་ཁྱེད་རང་བོད་པའི་སྤྱི་ཚོགས་དེ་ཅིག་འབྲེལ་བ་ཆགས་སྟངས་ར་དེ་ཚོ་ག་དུས་ནས་ཆགས་ག་རེད། ཨ་ནི་འབྲེལ་བ་དེ་ག་འདྲ་ཅིག་ནས་ཆགས་ཡོང་སོང་། ང་དེ་ག་ལོ་ཆུང་ཆུང་སྒང་ནས་མགོ་འཁོར་བ་དེ་ཅིག་ཧ་གོ་ཡོད། ཨ་ནི་དེ་ང་67་68ནང་བཞིན་རྒྱ་གར་ལ་ཕྱིན་སོང་། ཨ་ནི་བོད་པ་དེ་རྒྱ་གར་ནང་ཡོད་ཧ་གོ་གི་ཡོད། ཡིན་ནའི་ཐུག་མ་ཐུབ། ཨ་ནི་69ལོ་ལ་དེ་ནི་བོད་པ་ཐུག་དགོས་རེད་ཟེར་ནང་བཞིན་ཅིག་བསམ་བློ་བཏང་ནས་དེ་ནི་ཅིག་ཧི་མ་ཅལ་པར་དེཤ་ནང་བོད་པའི་གཞིས་ཆགས་ཡོད་པ་དེ་ཚོ་ཚང་མ་སྐོར་བྱས་པ་ཡིན། ཨ་ནི་དེ་ཨ་ནི་70པའི་ལོ་དེ་ནི་ཚུར་ལོག་ལོ་གསར་བཏང་དྷ་རམ་ས་ལ་ལ། ཨ་ནི་གང་དེ་ཅིག་ལ་ཅིག་ཆག་ལངས་ཤོར་སོང་། ད་བོད་པ་མ་ཐུག་ན་སྐྱིད་པོ་མི་འདུག་ཟེར་ནང་བཞིན་ཅིག་ཆགས་སོང་། ད་དེ་ནས་ཁྱེད་རང་ཅིག་ཨ་རི་ནིའུ་ཡོག་ཨ་རི་ཡིན་པ་ཡིན་ན་ད་ཅིག་ཨ་རི་ནིའུ་ཡོག་གཙོ་བོ་བྱས་ནས་ད་ཅིག་འཛམ་གླིང་ག་ས་ག་གི་མི་མང་པོ་འདུག་ཨ་རི་ལ་ད། ཡིན་ན་ད་ཁྱེད་རང་ཨ་མེ་རི་ཁ་བ་ཅིག་ན་ཅིག་མི་རིགས་གཞན་པ་གི་སྐད་ཡིག་སྦྱང་ན་རེད། མི་རིགས་གཞན་པ་འབྲེལ་བ་བྱས་ན་གདམ་ག་ར་མ་སོང་ན་གདམ་ག་མང་པོ་ཅིག་ཡོད་རེད། ཡིན་ན་དེ་ནང་ནས་ད་ཁྱེད་རང་ལོ་ནས་ལོ་ད་ཁྱེད་རང་60་རེ་གྲངས་ནས་ད་ལྟ་བར་དུ་ཅིག་བོད་པ་ཚོ་ཅིག་འབྲེལ་བ་ཆགས་དགོས་ཡ་ད་བོད་པའི་སྤྱི་ཚོགས་ནང་འཛུལ་དགོས་ཡ་ད་ཁྱེད་རང་ད་འཐེན་ཤུགས་ར་མ་སོང་ག་རེ་གི་འཐེན་འགྲོ་གི་འདུག་ད། གང་ཞིག་ཅིག་ཨིན་ཅིག་འདུག་གང་ཞིག་དེ་ཁ་ས་ས་མཐོ་ཨེ་ཤ་ཡ་ཡོད་རེད་བ། ད་སོག་པོ་ད་བོད་པ་ད་གང་ཞིག་ཅིག་ཕྲུ་གུ་གང་National Geographic་མང་དྲགས་ད་ནི། ཨ་ནི་ག་དུས་ཡིན་ན་ཅིག་བོད་པ་ད་ཨ་ནི་སི་ཁྲོན་ད་ཀན་སུའུ་འདྲ་པོ་ད་ཨ་ནི་ཨ་མདོ་ད་ཅིག་སོག་པོ་ཡོད་ས་ད་དེ་ཚོ་གང་ཞིག་ཨིན་ཆེ་ཤོས་རེད། དེ་འདྲ་ཕི་ཊར་ལགས་ཁྱེད་རང་དེ་འཁྲུངས་ས་དེ་ཨ་རིའི་ས་ཆ་ག་བ་རེད། དེ་ནས་ཁྱེད་རང་སློབ་སྦྱོང་རེད་དེ་ཨ་རིའི་ངོས་ནས་ག་རེ་ག་རེ་གནང་ཡོད་རེད། ཨོ་དེ་ང་དེ་ཁྱེད་ཚ་ང་Wisconsin ནང་Madison Wisconsin ནང་སྐྱེས་པ་རེད། ཨ་ནི་ང་ལོ་14་15ཙམ་ནང་བཞིན་དམག་མིའི་སློབ་གྲྭ་ལ་ཕྱིན་སོང་། ཨ་ནི་དེ་རིང་ལ་ངའི་པཱ་ལགས་ཨ་མ་ལགས་དེ་ནས་Virgin Islands ལ་ཁང་པ་ཕུལ་སོང་། ཨ་ནི་ང་དེ་གང་ཞིག་དེ། དམག་མིའི་སློབ་གྲྭ་ནི་དེ་སློབ་གྲྭ་ག་བ་ཡོད་རེད། དེ་Virginia ནང་། སློབ་སྦྱོང་གཙོ་བོ་ག་རེ་གནང་ཡོད། ཨོ་དེ་high school རེད་བ། ཨ་ནི་ད་high school math དེ་high school subject དེ་ཚོ་རེད། ཨ་ནི་college ཐེངས་མ་གཉིས་ཕྱིན་སོང་ཡིན་ན་ཡག་པོ་རང་བྱུང་མ་སོང་། ད་དེ་ནས་ཁྱེད་རང་ཅིག་རྒྱ་གར་ཡང་ཕེབས་ནས་ཨ་ནི་ཅིག་ལོ་རྟག་པར་ད་བཞུགས་ས་གཙོ་བོ་ཅིག་རྡ་རམ་ས་ལ་རེད། རེད། རྡ་རམ་ས་ལ། ང་སོ་སོ་ཡིན་ན་ཅིག་གཞིས་འགོ་ཨ་ནི་79གི་རྗེས་ནས་ཨ་ནི་རྒྱ་གར་སླེབས་རྒྱུ་ཅིག་ཡིན། དེ་དུས་ནས་ང་རྡ་རམ་ས་ལ་སླེབས་དུས་ནས་ཁྱེད་རང་རྡ་རམ་ས་ལ་ལ་སླེབས་པ་ངས་མཐོང་མྱོང་། དེ་འདྲ་སོང་ཙང་ཅིག་རྡ་རམ་ས་ལ་ཁྱེད་རང་ཨ་ནི་ག་དུས་ནས་སླེབས་པ་རེད། ཨ་ནི་རྡ་རམ་ས་ལ་ཅིག་བཞུགས་ས་གཙོ་བོ་དེ་ག་རེ་ག་རེ་རེད། ཨ་ནི་རྡ་རམ་ས་ལ་ནས་ཁྱེད་རང་ག་རེ་ག་རེ་གནང་པ། ཨོ་གང་ཞིག་ང་དེ་ཚོང་པ་འདྲ་པོ་དེ་འདྲ་རེད། ཨ་ནི་བོད་པའི་ཅ་ལག་བཙོང་ཡིན། ཨ་ནི་སྐབས་གཅིག་ང་དེ་ལོ་10རིང་ལ་ང་གདན་བཟོ་གྲྭ་ཆུང་ཆུང་ཅིག་ཡོད། རྡ་རམ་ས་ལ། རྡ་རམ་ས་ལ། ཨོ། ཨ་ནི་གང་ཞིག་ནི་ཅིག་འདྲ་མི་འདྲ་དེ་ཅིག་ཁང་པ་བཟོ་སོང་། ཁང་གླ་ལེན་སོང་། ད་དེང་སང་མི་མང་ཆེ་ང་དེ་སྦག་སྦག་བཟོ་མཁན་ཧ་གོ་གི་ཡོད་ཙང་དེ་སྐད་གྲགས་ཆེན་པོ་ཡོད། ཡིན་ནའི་དེ་ང་སྦག་སྦག་ཡག་པོ་བཟོ་གི་མི་འདུག་ཨ་ནི་ཁྱེད་རང་གདན་གྱི་ཚོང་དེ་ག་འདྲ་བྱུང་སོང་། དེ་ཡག་པོ་རང་བྱུང་མ་སོང་། ཁེ་བཟང་དེ་ཟ་སྲིད་ནས་དེ་ཅིག་ཡར་ཞིག་འགྲོ་མ་ཐུབ། ཨ་ནི་དང་པོ་ནས་དེ་འདྲ་བུ་མོ་དེ་ཚོ་པ་ཅིག་ད་ཁུ་ཅིག་ལས་ཀ་དེ་ནི་ཐེ་རོ་ཅིས་ཐེ་རོ་ཅིས་ད་ལོ་10ཙམ་ནང་བཞིན་བྱས་ནས་ཐ་མ་ཐ་མ་ཁོང་ཚོ་དེ་cosmetic དེ་འདྲ་བཙོང་ནས་དེ་ཁེ་བཟང་ཆེ་ཡ་རེད་བ། ཨ་ནི་དེ་གདན་ཐག་གིན་མ་ར་ཨ་ནི་ཁེ་བཟང་ཡག་པོ་ར་མ་ར་ཨ་ནི་དེ་ད་གཡུག་བཞག་པ་ཡིན། ད་ཁྱེད་རང་69ལོ་ཁྱེད་རང་རྡ་རམ་ས་ལ་སླེབས་པ་ཡིན། 70པའི་ལོ་གསར་དེ་རྡ་རམ་ས་ལ་ཡོད་ཟེར་གྱི་འདུག་ད་ལྟ་གོང་དེ། 69ལོ་ཁྱེད་རང་རྡ་རམ་ས་ལ་སླེབས་དུས་ཀྱི་རྡ་རམ་ས་ལ་ཁོ་རང་ག་འདྲ་འདྲ་ཅིག་འདུག་ཨ་ནི་སྐབས་དེ་དུས་ཀྱི་བོད་པ་དེ་ཚོ་གི་འཚོ་བ་དེ་ག་འདྲ་འདྲ་ཅིག་སྐྱེལ་གི་འདུག་ ད་འཚོ་བ་ཡག་པོ་རང་བཞིན་མི་འདུག་སི་ཝེ་ཊར་བཙོང་དེ་འགོ་བཙུགས་ཚར་ཟེར་བ། ད་བོད་པ་ཚོ་སོ་ཊར་སོ་ཊར་ཟེར་ཏེ། ད་ཀོ་སི་མེ་ཊིག་ད་ལམ་ཁ་དཀྱིལ་ལ་དེ་བཙོང་བྱེད་ཀྱི་འདུག་ཨ་ནི་ཟ་ཁང་ཆུང་ཆུང་འགའ་ཤས་ཡོད་དང་། ཅིག་ད་ག་ལེ་རེད། རྒྱ་གར་ཡོངས་རྫོགས་དེ་ཅིག་ད་ཅིག་ཡར་རྒྱས་མ་བཏང་པའི་ལུང་པ་རེད་བ་སྐབས་དེ། ཨ་ནི་འཚོ་བ་བཟོ་ཡས་དེ་གང་ཞིག་ད་གདན་འཐག་མཁན་ཡོད། ཨ་ནི་ཅིག་ཧེན་ཌི་ཀྲེཕ་གཞན་པ་དེ་དེ་ཚོ་ཡོད། ཨ་ནི་དྷ་རམ་ས་ལ་དེ་ཅིག་གཞུང་གི་ས་ཆ་ཡོད་ཙང་གཞུང་ལས་བྱེད་པ་དང་ཨ་ནི་TCV་ལས་བྱེད་པ་དང་འབྲུག་གི་ཚོགས་པ་མི་དང་དེ་ནི་མང་ཆེ་གཞུང་ལས་བྱེད་པ་མང་པོ་ཡོད་པ་དང་། ཨ་ནི་ཁྱེད་རང་དྷ་རམ་ས་ལ་དང་པོ་ཡོང་དུས་ད་བཞུགས་ས་དེ་གནས་ཚང་ར་མ་སོང་ན་དང་པོ་དེ་ཁྱེད་རང་ག་པར་བཞུགས་པ། ད་ཀེ་ལཱཤ་ཧོ་ཊེལ་ནང་བསྡད་པ་རེད། སྐབས་དེར་ཆུ་བཞི་སྒང་དྲུག་རེད་བ། བྱས་ཙང་ང་ཆུ་བཞི་སྒང་དྲུག་རྒྱུན་ལས་རྙིང་པ་ནང་བཞིན་མི་རེད། ཆུ་བཞི་སྒང་དྲུག་ཟེར་དུས་ད་ང་རྡ་རམ་ས་ལ་ཡོད་པའི་སྐབས་དེ་ལོ་རྟག་པར་ལྷ་རྒྱལ་རི་གི་དེ་ཆུ་བཞི་སྒང་དྲུག་བཙུགས་པའི་ཉིན་མོ་དེ་ད་བསང་གསོལ་ཆེན་པོ་བྱེད་ཀྱི་འདུག་བ། ག་དུས་ཡིན་ན་ཁྱེད་རང་གི་བསང་གསོལ་གི་དེ་ད་འཕྲིན་བཅོལ་དང་ཅོག་ཙེ་ར་དེ་ཁྱེད་རང་གི་ཁྱེད་རང་ཕྱུ་པ་ཅིག་གོན་སྐྲ་ཤུགས་དམར་པོ་བརྒྱབ་ཅིག་འགྲོ་གི་འདུག་ཨ་ནི་ཁྱེད་རང་ཆུ་བཞི་སྒང་དྲུག་གི་ཚོགས་མི་རེད་ག་རེད། དེ་ག་ཆུ་བཞི་སྒང་དྲུག་ཧོ་ཊེལ་ནང་བསྡད་ནས་རེད་བ། ཨ་ནི་དེ་ཁོང་ཚོ་དབུ་འཛིན་འདྲ་པོ་དང་དེ་མང་པོ་ཐུག་སོང་། ངོ་ཤེས་པ་དཔེ་མང་པོ་ཡོད། ཨ་ནི་ཁོང་ཚོ་སེམས་ཤུགས་ཡོད་པ་དང་། ཨ་ནི་ད་ལྟ་ཁྱེད་རང་རོགས་པ་དེ་ཚོ་ད་ག་ག་བ་ག་བ་ཡོད་རེད། སྔ་མ་ངོ་ཤེས་པ་དེ་ཚོ་ད་ག་ཚོད། ད་ངོ་ཤེས་མ་མང་ཆེ་ཤི་སོང་། ངོ་ངེས་གཏོང་ངེས་ཨ་སོ་ང་ལོ་འདྲ་པོ་དེ་ནས་ཡོད་པ། ད་ཆུ་བཞི་སྒང་དྲུག་མི་རྙིང་པ་ཡོད་པ་དེ་ནི་ང་དཔེ་མང་པོ་ངོ་ཤེས་པ་དེ་ཚང་མ་ཤི་སོང་རེད་བ། ཁྲའོ་ཕོན་ཡོད། ཁྲའོ་ཕོན། ཨ་ནི་ཕལ་ཆེར་ཀོང་པོ་ཐུབ་བསྟན་ཡོད། དེ་མ་གཏོགས་དེ་ཕལ་ཆེར་ཚང་མ་ཤི་སོང་། སྙིང་རྗེ། ད་ཁྱེད་རང་ཚོ་ཅིག་ཁ་ལ་ཤི་མགྲོན་ཁང་ནས་ནི་ཁྱེད་རང་ད་ཅིག་ཆུ་བཞི་སྒང་དྲུག་གི་དེ་ཚོ་ཅིག་ད་རྟག་པར་ཅིག་སྐད་ཆ་བཤད་དེ་ཅིག་ཁོང་ཚོ་གཙོ་བོ་དེ་དུས་སྐད་ཆ་བཤད་སྟངས་དང་བསམ་བློ་བཏང་སྟངས་དེ་ག་རེ་ག་འདྲ་ག་འདྲ་རེད་ཅིག་འདུག་ད་ཁོང་ཚོ་རང་བཙན་ཐོབ་དགོས་རེད་བ། རྒྱ་དམར་གུང་ཁྲན་ཏག་ཏག་བཏང་དགོས་རེད་ཟེར་འདྲ་པོ་དེ་འདྲ་ཅིག་ཡོད་རེད་བ། ཨ་ནི་ཁོང་ཚོ་མི་དེ་ཅིག་ད་དེང་སང་དེ་འདྲ་ནང་བཞིན་མི་ཐུག་གི་མི་འདུག་ཅིག་དེ་ཁོང་ཚོ་འཁོར་ལོ་བསམ་བློ་བཏང་ད་བློ་ཕམ་འགྲོ་དགོས། ཨ་ནི་ད་ཅིག་ཁྱེད་རང་80་གྲངས་དུ་བ་ཁྱེད་རང་བོད་ལ་ཕེབས་ཡོད་ས་རེད་བ། རེད། བོད་ལ་ཐེངས་ག་ཚོད་ཙམ་ཕེབས། ཐེངས་མ་གཉིས་ཕྱིན་སོང་། ག་དུས་ཙམ་རེད། 86་དང་87། བོད་ལ་ཕྱིན་རྗེས་ཅིག་ས་ཆ་ག་བ་ག་བ་ཅིག་སྐོར་ར་འགྱོ་ཡ། དེ་ཕྱིར་འགྲོ་མ་ཐུབ། ང་དེ་དབྱིན་ཇིའི་གྲོགས་པོ་ཡོད་ཙང་དེ་དཔེ་དཀའ་ལས་ཁག་པོ་དེ་ཐེངས་མ་དང་པོ་མོ་མཉམ་པོ་ཡོང་མ་ཐུབ་པ་ནི་ང་ནི་འཆར་གཞི་བཟོ་ནས་མོ་འཆར་གཞི་དེ་ནི་ཡག་པོ་མ་བྱས་ནས་ང་དེ་ཧབ་ཏ་གཉིས་མ་གཏོགས་བསྡད་མ་ཐུབ། ཐེངས་མ་གཉིས་པ་དེ་མོ་ཁྲིད་ནས་ལྷ་ས་སླེབས་ནས་ཞག་པོ་གསུམ་རྗེས་ལ་སྲོག་རླུང་ན། མོ་སྲོག་རླུང་ན། ཨ་ཁ་ཁ། དེ་ནས་ཅིག་ཡར་མར་འགྲོ་ཡས་དེ་དཔེ་ཁག་པོ་འདུག་ཟླ་བ་གཅིག་ཙམ་ནང་བཞིན་བསྡད་སོང་། མང་ཆེ་ཟ་ཁང་ནང་བསྡད་སོང་། ཟུར་ཟུར་ཟུར་བསྡད་ཅིག་འགྲོ་དེབ་ཉོ་གི་ད་མི་གཅིག་གཉིས་ཐུག་གི་ད། མི་མང་པོ་ང་ལ་ཡི་གེ་སྤྲད་ནས་དེ་ནས་ཕན་ཚུན་ཐུག་རོགས་བྱེད་ཡི་གེ་སྤྲད་རོགས་བྱེད། ག་རེ་ཡི་གེ། ཡི་གེ་དེ་ག་དེ་སོ་སོ་ཕན་ཚུན་རྡ་རམ་ས་ལ་ཡོད་པ་དེ་ཚོ་ཕན་ཚུན་དེ་ལྷ་ས་ཡོད་ས་ཁུ་ཆི་ཁུ་ཆི་ཡི་གེ་གཅིག་ཁྱེར། ཨ་ལ་ཡི་གེ་བསྐུར་ཏེ། ཁོང་ཚོ་ཐུག་གི་ཕྱིན་པ་རེད། དེ་སྒྲུང་གཅིག་འདུག་རྡ་རམ་ས་ལ་ཚུར་ཡོང་དུས་ཡི་གེ་དེ་ཚོ་སྤྲད་ས་མི་དེ་ཚོ་འཕྲོད་སོང་། ཨོ་ཐུག་སོང་། ཨ་ནི་སྐབས་དེ་དུས་ད་ཁྱེད་རང་ཅིག་ལྷ་ས་ད་ཐེངས་མ་གཉིས་ཕྱིན་པའི་ད་ལྟ་ཡིན་ན་ཅིག་ཁྱེད་རང་བག་ཆགས་ཅིག་ཡོད་རེད་བ། ཨིམ་པྲེ་ཤན་ཟབ་ཤོས་དེ་ཁྱེད་རང་བསམ་བློ་ནང་ག་རེ་ཐེབས་སོང་། ད་རང་བཙན་མེད་ན་དེ་དཀའ་ལས་ཁག་པོ་རེད། རྒྱ་མི་དེ་ནི་ཡག་པོ་མི་འདུག་ང་དེ་ད་ཕྱིར་བསྡད་མེད་ཡིན་ནའི་ཉམས་མྱོང་འགའ་ཤས་དེ་དབྱིན་ཇི་གཅིག་ཤི་འགྲོ་ཡོད། ཨ་ནི་ཁོ་ང་ཁོ་སྨན་ཁང་ལ་ཁྲིད། ཨ་ནི་སྨན་པ་དང་ཨ་ནི་ཕུ་ལི་སི་དང་ཅིག་འདྲ་མི་འདྲ་མི་མང་པོ་ཅིག་ཐུག་ཨ་ནི་ལྷ་ས་བར་སྐོར་ནང་བཞིན་བསྡད་ན་རྒྱ་མི་དེ་ཚོ་ཡོང་དུས་ཨ་ནི་ཁོ་ཚོ་འགྲོ་སྟངས་དང་། ཅིག་སྐད་ཆ་བཤད་སྟངས་དང་ཨ་ནི་ཕུ་ལི་སི་དེ་ད་ང་དེ་ཐེངས་མ་གཉིས་པ་བྱས་ཙང་ང་བུ་ཚབ་ཅིག་ཡོད། ཁོ་ཁྲིད་ཨ་ནི་ཁོ་པཱས་བཟོ་ཡོད། ད་རྒྱ་མི་གཞུང་ལས་བྱེད་པ་ཕུ་ལི་སི་དེ་ཚོ་མཉམ་པོ་སྐད་ཆ་བཤད་དགོས་དེ་བཤད་དུས་དེ་ཅིག་ཡག་པོ་མི་འདུག་ད་གུང་ཁྲན་ཏང་གུང་ཁྲན་ཏང་རང་རེད། ད་དེ་ནས་ངས་གོ་ཡ་བྱས་པ་ཡིན་ན། ཁྱེད་རང་གིས་ད་བོད་ཕྱི་ནང་ག་ས་ག་ནས་བོད་ཡིག་གི་ནང་པར་སྐྲུན་བྱས་ཡོད་དེབ་དེ་ཚང་མ་ཁྱེད་རང་ཧ་ལམ་མང་ཆེ་ཡོད་རེད་ཟེར་གྱི་འདུག་དེ་ནི་ཁྱེད་རང་གི་བོད་ཡིག་གི་དེབ་དེ་མང་ཆེ་ཁྱེད་རང་གིས་ཀློག་ཡོད་རེད་ཟེར་གྱི་འདུག་ཨ་ནི་ཁྱེད་རང་ག་རེ་བྱས་ནས་བོད་ཡིག་གི་དེབ་དེ་ཚོ་ཁྱེད་རང་གིས་རྦད་དེ་ཉོས་ནས་ཀློག་གི་ཡོད། གང་ཞིག་ད་མང་པོ་ཀློག་ཟིན་ནས་ད་བོད་པའི་དེབ་དཔེ་མང་པོ་འདུག་ཨ་དེང་སང་། ཨ་ནི་ང་དེ་ཆོས་སྐོར་ལ་ང་ཆོས་མི་མ་རེད། ང་མང་ཆེ་ལོ་རྒྱུས་དང་སྲིད་དོན་དང་། སྒྲུང་དེབ་དང་ཨ་ནི་སྨན་སྐོར་ལ་ཏོག་ཙམ་ཅིག་ཀློག་གི་ཡོད། བོད་སྨན་གྱི་སྐོར། བོད་སྨན་སྐོར་ལ། ཨ་ནི་གང་ཅི་དབྱིངས་ཡོད། ད་ང་དེ་ང་ངོ་མའི་རྒྱ་མིའི་གུང་ཁྲན་ཏང་མེད་པ་བཟོ་དགོས། ཨ་ནི་དེ་རྒྱ་མི་གུང་ཁྲན་ཏང་དེ་བོད་པ་དེ་ག་ཚོད་སྡུག་པོ་བཏང་པ་ཡིན་ན་དེ་ཡག་པོ་ཧ་གོ་བྱེད་དགོས། ཞིབ་ཆ་བྱེད་དགོས། དེ་ཨ་ནི་གཅིག་མི་གཞན་པ་སླེབས་དགོས། ད་སྡུག་སྡུག་བྱུང་བ་རེད། ཁོང་ཚོ་སྡུག་སྡུག་བྱས་པ་རེད། ཨ་ནི་གང་ཟེར་ནས་དེ་དབྱིངས་ཅིག་འདུག་ད་59 ད་50་ཐམ་པ་ནས་ཅིག་ལོ་རྒྱུས་ཡོད་པ་དེ་ཚོ་ག་རེ་བྱུང་། རྒྱ་མི་ཡོང་ནས་ག་རེ་བྱུང་བ་རེད། ག་རེ་མ་བྱུང་བ་རེད། ཨ་ནི་དེ་འདྲ་ཆུ་བཞི་སྒང་དྲུག་དམག་རྒྱབ་དུས་ག་རེ་བྱུང་བ་རེད། ད་དེ་ང་དབྱིངས་དེ་ཅིག་ཡོད། ཨ་ནི་འདི་ནི་ནང་བཞིན་དེབ་དཔེ་མང་པོ་ཀློག་སོང་། ཕལ་ཆེར་དེབ་ད་གདངས་ཀ་མེད་པ་ཡིན་ན་300 400་ཙམ་ནང་བཞིན་ཀློག་པ་ད། ཨ་ནི་ཁྱེད་རང་གི་ཅིག་ད་དེ་བྱེད་དུས་ཁྱེད་རང་དེབ་300 400་ད་དེབ་དེ་ཚོ་ག་པར་ཡོད་ད་ལྟ། ཨོ་ད་རྒྱ་གར་ནང་མང་པོ་ཡོད། དེ་ནིའུ་ཡོག་ནང་མང་པོ་ཡོད་དང་། ད་ཅིག་ཁྱེད་རང་གི་ཡ་ཅིག་ཉམས་མྱོང་འདྲ་ཅིག་བོད་པའི་སྤྱི་ཚོགས་ལོ་མང་པོ་ཅིག་ཤེས་པའི་ཉམས་མྱོང་འདྲ་ཅིག་བལྟས་ན་བོད་པ་ལོ་ཆུང་བ་དེ་ཚོ་ཅིག་བོད་ཡིག་གི་དེབ་དེ་ཚོ་ཀློག་གི་འདུག་ཀློག་གི་མི་འདུག་ཨ་ནི་ཅིག་བོད་པ་ཚོ་གི་ལྷག་པར་དུ་ མང་ཆེ་ཀློག་གི་མི་འདུག་དེ་མཚམས་མཚམས་ང་དཔེ་བློ་ཕམ་གི་འདུག་དཔེར་ན་བཤད་ན་ར་ཀྲོག་ངག་དབང་དེབ་ཡོད་རེད་བ། ར་ཀྲོག་ངག་དབང་། ར་ཀྲོག་ངག་དབང་། ཨ་ནི་དེ་ཁོ་བུ་མོ་དེ་ཚོ་པོ་ཅིག་ཁོ་དེབ་བོད་ཡིག་སྒང་ཀློག་མི་འདུག་ག་རེ་བྱས་ནས་ཁྱེད་རང་ཚོ་ཀློག་དགོས་རེད། ད་ང་ཚོ་བོད་ཡིག་ཡག་པོ་རང་ཤེས་ཀྱི་མི་འདུག་ད་ཁྱེད་རང་ཚོ་སྐད་ཆ་ཡག་པོ་ཤེས་ཀྱི་འདུག་ད་སྐད་ཆ་ཡག་པོ་ཤེས་ཀྱི་ཡིན་ན་དེ་ད་ཡིག་ཡིག་ད་སྐད་ཆ་བཤད་ཡ་དེ་ཚོ་ཀློག་དགོས་རེད། ཡིན་ནའི་དེ་ཅིག་ཐ་ནས་དེ་ཁྱེད་རང་ཚོ་འགོ་ཚུགས་ཀྱི་རེད། ཐེབས་རྩ་བྱེད་དགོས་རེད། ང་ཚོ་བྱེད་ཀྱི་མེད་ཟེར་དེ་ནས་ཅིག་དེ་བློ་ཕམ་ཡི་རེད་ད། ད་བོད་པའི་ཅིག་རྒྱལ་ཁབ་དེ་སྲུང་བ་ལ་ཡིན་གཅིག་མིན་གཅིག་དེ་སྐད་དེ་སྲུང་དགོས་རེད་བ། ཨ་ནི་སྐད་དེ་མ་སྲུང་བ་ཡིན་ན་སྐད་བརླག་པ་ཡིན་ན་ཨ་ནི་བོད་པ་བརླག་འགྲོ་གི་རེད། སྐད་ཡིག་དེ་མ་བརླག་ན་བོད་པ་བརླག་གི་མ་རེད་རེད་བ། འདི་རེད་ད། ད་དེ་ཕི་ཊར་ལགས་ད་ཁྱེད་རང་ལ་མཚོན་པ་ན་ཅིག་བོད་མི་རིགས་ལ་འབྲེལ་བ་བྱས་བོད་པའི་སྤྱི་ཚོགས་ནང་འཛུལ་བའི་བསྡད་པ་གཅིག་པོ་ཅིག་མ་རེད། ད་ཅིག་བོད་དོན་རྒྱབ་སྐྱོར་དང་འདི་འདྲ་ལས་འགུལ་རབ་དང་རིམ་པ་མང་པོ་ཅིག་ཁྱེད་རང་ཞུགས་ཡོད་པ་དེ་ང་རས་མཐོང་མྱོང་། མིའི་ཁ་ནས་ངས་གོ་མྱོང་། དཔེ་མཚོན་གཅིག་ཅིག་ཞུས་པ་ཡིན་ན། བོད་ཀྱི་ཟློས་གར་ཚོགས་པ་དེ་བྱང་ཨ་རི། ཨ་རི་དང་ཁེ་ན་ཌ་འཁྲབ་སྟོན་ཐེངས་དང་པོ་སླེབས་པའི་སྐབས་དེ། ཁྱེད་རང་གིས་ཉི་མ་མང་པོ་ཨ་ནི་ཅིག་ཨ་རི་གི་ས་གནས་ག་ས་ག་དང་ཁེ་ན་ཌ་གི་ས་ཆ་ག་རྦད་དེ་རླངས་འཁོར་ཆེན་པོ་བྷ་སི་བཏང་ནས་ཨ་ནི་ཁྱེད་རང་ཁ་ལོ་བ་བྱས་ནས་དུས་སུ་ཁྲིད་པ་རེད་ཟེར། དེ་ཚོ་ག་དུས་རེད། དེ་ག་འདྲ་འདྲ་ཅིག་བྱུང་སོང་སྐབས་དེ་དུས། ད་མ་གཞི་ང་དང་བསྟན་འཛིན་ཐད་གཏོང་70་ཐམ་པའི་ལོ་ནས་གྲོགས་པོ་རེད་བ། ཨ་ནི་ཁོ་ཨ་རི་དོན་གཅོད་ཡོང་དུས་ད་ང་ཁོ་རོགས་པ་བྱེད་དགོས་རེད་བ། ད་ངས་མ་དེ་ནས་ཕུན་ཚོགས་ལགས་དང་བསོད་ནམས་དབང་འདུས་བསྡད་དུས་ང་དེ་ད་ཁོང་ཚོ་གྲོགས་པོ་ལྟ་བུ་ཡོང་། ཨ་ནི་བསྟན་འཛིན་ལགས་ཡོང་དུས་ད་ཅིག་སྐབས་དེ་ཚུར་ཡང་བོད་པ་དེ་ནས་དོ་སྣང་བྱེད་ཀྱི་མི་འདུག་བ། ཨ་ནི་ཁོང་ཚོ་མཚམས་མཚམས་མོ་རུ་སྒུག་གི་ཡིན་ན་ང་མོ་རུ་དྲང་གི་ཡིན་ན་མཚམས་མཚམས་ལས་ཀའི་རོགས་པ་ད་ཅིག་འདྲ་མི་འདྲ་སྒུག་གི་ཡིན་ན་ང་དེ་ནས་ཡོད་རེད་བ། ཁོང་ཚོ་པ་ཅིག་ད་ཨ་རི་སྐུ་ཚབ་འདྲ་པོ་སུ་ཅིག་སྒུག་གི་རེད་བ། ཨ་ནི་དེ་ད་བསྟན་འཛིན་ཐད་གཏོང་ཐེབས་ཅིག་མང་པོ་བྱས་ནས་དེ་ནས་ཀུ་ཛུ་ཀོ་ཧི་ལི་ཡར་དེ་པྲོ་ཌག་ཤན་བྱས་པ་ཅིག་ཡོད་པ་དེ་བོད་པའི་ཟློས་གར་ཚོགས་པ་དེ་ནས་ཨ་རི་ལ་ཁྲིད་པ་རེད། ཨ་ནི་ཁོང་ཚོ་ག་ས་ག་ལ་དེ་ཅིག་འགྲོ་གི་ཨ་ནི་དེ་འགྲོ་སོང་བཏང་ཡ་མི་འདུག་ད་སྐད་གྲགས་མི་འདུག་ཙང་སུ་ཡང་དེ་ནས་འགྲོ་སོང་བཏང་མ་དགོས། ཨ་ནི་སློབ་གྲྭ་ད་ཧོལ་ཆུང་ཆུང་མ་གཏོགས་དེ་ཅིག་རག་མ་ཐུབ། ཨ་ནི་ཁོང་ཚོ་མོ་རུ་དྲང་མཁན་ཅིག་སྒུག་གི་རེད་བ། ཨ་ནི་ང་དེ་བོ་ལན་ཊི་ཡར་བྱས་པ་རེད། དང་བླངས་བྱས། རེད། ཁོང་ཚོ་ང་ལ་ཕེ་ཤི་དེ་སྤྲད་ཡིན་ཧ་ལས་མི་འདུག་ཧབ་ཏ་རེ་རེ་སྒོར་མོ་100་ཙམ་ནང་བཞིན་རེད། ཨ་ནི་དེ་24་གྷན་ཊ་གི་ལས་ཀ་ཡོད་རེད་བ། དང་བླངས་བྱས་ནས། དེ་ཆུ་ཚོད་24་ལས་ཀ་བྱེད་དགོས་རེད་བ། རྒྱ་གར་སྐད་རེད། རེད། ཨ་ནི་ང་ཚོ་དེ་ང་དེ་བྷ་སི་དེ་མའི་ལེ་16000་བཏང་ཟླ་བ་2་རིང་ལ། མཚམས་མཚམས་ཞག་པོ་གཉིས་གསུམ་ཙམ་གཉིད་ཁུག་མ་ཐུབ། བྷ་སི་དེ་མགོ་ཏོ་ཤུགས་མེད་པ། ཅིག་རི་འཛེག་དགོས་ན་མའི་ལ་30 40་ལས་མང་ང་ཐར་ཌི་གིར་ནང་མ་གཏོགས་འགྲོ་མ་ཐུབ། ཨ་ནི་དེ་ག་ནས་དེ་སྐད་སྒྱུར་ལས་ཀ་བྱེད་ཡ་ད་མ་བྱན་གཉིས་པ་ལས་ཀ་བྱེད་ཡ་ད་ཅིག་ད་ཅིག་ལས་ཀ་དཔེ་མང་པོ་བྱས་ཏེ། མོ་ཊའི་ཁ་ལོ་བ། ཁ་ལག་བཟོ་བ་མ་བྱན། ད་ནི་ད་སྐད་སྒྱུར། རྩིས་པ། ཕལ་ཆེར་ཚང་མ་ངའི་ལག་པ་ཡོང་། ཨ་ནི་ཧོ་ཊེལ་དུ་རིམ་པ་དུ་ཚང་མ་ཐེ། ཨ་ནི་ཤོ་པིང་བྱེད་ཡ་དང་། ཨ་ནི་ང་ཚོ་མ་བྱན་ཡོད། བསོད་ནམས་དབང་འདུས་ཟློས་གར་མ་བྱན་མི་ཡག་པོ་ཞིག་འདུག་ཨ་ནི་ང་ཁོ་མེ་རོགས་འདྲ་པོ་དུ་ཅིག་ཡོད་རེད་བ། ད་དེ་ནས་ཅིག་ད་སྐུ་མདུན་ཨ་རི་ཡ་ཕེབས་ཡ་དེ་1979་ལོ་ད་ཐེངས་དང་པོ་ཕེབས་ཡ་རེད་བ། 79་ནས་ཅིག་89་བར་དུ་ ཅིག་ཨ་རིར་ཕེབས་དུས་ཅིག་ཨ་རིའི་གཞུང་གི་ད་ལྟ་ནང་བཞིན་གྱི་ཅིག་སྲུང་སྐྱོབ་ར་དེ་འདྲ་ད་ཡོད་མ་རེད་བ། ཡོད་མ་རེད། ལྷག་པར་དུ་ག་དུས་ཡིན་ན་ཨ་ནི་ཅིག་སྐུ་མདུན་ཁོང་ཚོ་ཕེབས་ཚར་བའི་རྗེས་ན་ད་སྐུ་ཆས་ཅིག་ཡོད་རེད། ད་སྒམ་མང་པོ་ཅིག་ཡོད་རེད་བ། ད་དེ་གནམ་ཐང་ག་དུས་ཡིན་ན་ཨ་ནི་ལེན་མཁན་ཕར་སྐྱེལ་མཁན་མང་ཆེ་ཁྱེད་རང་རེད་ཟིག་རེད། ང་ད་ཊྲག་ཆུང་ཆུང་ཅིག་ཡོད། མོ་ཊ་ཆུང་ཆུང་། མོ་ཊ་ཊྲག་ཆུང་ཆུང་ཝེན་འདྲ་པོ་ཟིག་ཅིག་ཡོད། རེད། ཧེན་རི་མི་ཚང་མ་དེ་ངེད་མ་མི་ཧ་གོ་གི་ཡོད། ཨ་ནི་དེ་ད་སྐུ་མདུན་དེ་ཕེབས་ཐོག་ཡག་པོ་དེ་ཅིག་ནང་དེ་བཅུག་གི་འདུག་ཨ། ཡིན་ནའི་དེ་ནམ་ཞིག་འགྲོ་སོང་དེ་སྐུ་མདུན་ཅ་ལག་དེ་ཚང་མ་བ་ཅིག་ད་ངའི་ཊྲག་ནང་བླུགས་དེ་ཡ་ཅིག་མ་ཅིག་ཡིན་ནའི་དེ་ཅིག་ཐེངས་མ་དང་པོ་གཉིས་པ་དེ་ནི་སུ་ཡང་མེད་པ་རེད་བ། ཨ་རིའི་གཞུང་རྩ་བ་ནས་བདག་པོ་མ་བརྒྱབ། ཨ་ནི་དེ་ས་འཁོར་གྱི་པོ་ལི་སི་བདག་པོ་མ་བརྒྱབ། ཨ་ནི་དེ་ད་ཅ་ལག་དབོར་ཡ་ད་ཚང་མ་དེ་ང་བརྗེད་པ་རེད། དེ་ཨིསྟ་ཀོ་སི་ལ། ཨ་ནི་མཚམས་མཚམས་ཁེ་ན་ཌ་ལ་ཅ་ལག་ཁྱེར་གི། ཨ་ནི་ཁ་ལོ་ལྕགས་རི་ནང་དུ་བེད་ཝིས་ཀོན་སིན་ཡ། དེ་ང་དེ་བེད་ད་ཝིས་ཀོན་སིན་ལ་དེ་ཅ་ལག་ཁྱེར། ཨ་ནི་ངས་མ་དེ་དོན་གཅོད་ཁང་དེབ་བཙོང་གི་འདུག་ང་དེ་ཁོང་ཚོ་དེབ་ཁྱེར་དེ་བཙོང་། Sorry, sorry, like ད་མ་ད་བརྗེད་པ་ཡིན། ད་དེ་རེད། ད་ཁྱེད་རང་དེ་དེང་སང་བཞུགས་ས་ནིའུ་ཡོག་རེད་པས། ད་ང་ཡར་མར་དེ་འགྲོ་གི། ད་ད་ནི་ཀོ་ཝིཌ་ད་ཡིན་ནའི་ང་ཉོ་ཚེ་དེ་ཅིག་གཞན་པ་ཡོད་ཙང་ང་ནིའུ་ཡོག་ལ་དེ་འབྱར་སོང་། ཡིན་ནའི་དེ་ཉོ་ཚེ་དེ་བསམ་མ་སོང་ནས་ང་ལམ་སང་ཕར་རྒྱ་གར་འགྲོ་དགོས། ང་རྒྱ་གར་ཇག་ལངས་ཤོར་སོང་། ཨོ་རྒྱ་གར་བསྡད་ཡ་བོད་པ་མཉམ་པོ་བསྡད་ཡ་ད་ཅིག་ང་དེ་ཨིན་འདུག་ཨ་རི་ང་ཉོབ་སོང་། ཨ་རི་གི་གཙོ་བོ་དེ་ག་རེ་ཉོབ་གི་འདུག་ཁྱེད་རང་། ཨོ་གང་ཅི་ཡར་ཅིག་མང་དྲགས་ཡིན་ན་གང་ཞིག་ང་དེ། ཅིག་ཡིན་ན་རྒྱ་གར་བསྡད་དུས་སྐད་གསུམ་བཞི་ཟིག་བེད་སྤྱོད་བཏང་ཐུབ་ཀྱི་རེད། ཨ་ནི་ང་དེ་བོད་པ་ཨིན་ཡོད་ཙང་བོད་པ་ཐུག་གི་ད་དེབ་རག་གི་ད། ཨ་ནི་ང་པགས་པ་དགའ་པོ་ཡོད། ལ་དྭགས་འགྲོ་ཡ་དགའ་པོ་ཡོད། ཧི་མ་ཅལ་པར་དེཤ་ས་ཆ་དཔེ་སྙིང་རྗེ་པོ་འདུག་ཨ། ལ་དྭགས་འགྲོ་ཡ་སྙིང་རྗེ་པོ་འདུག་ཁྱད་མཚར་ལྟ་བུ་ཟེར་ཅིག་ཅིག་ཨ་ནི་ང་ངོ་ཤེས་པ་ད་ལོ་མང་པོ་རྒྱ་གར་ནང་བསྡད་ནས་དེ་ཅིག་ང་ངོ་ཤེས་པ་ད་དགའ་པོ་ངེས་པོ་མང་ཆེ་རྒྱ་གར་ལ་བསྡད་ཡོད་རེད་བ། ད་ད་ལྟ་རྒྱ་གར་ནང་འདུག་གས། དེ་དགའ་པོ་ད་མང་ཆེ་ཨ་རི་སླེབས་ཚར་མི་འདུག་གས། ཨ་རི་ར་ཡ་རྒྱལ་ཁབ་གཞན་པ། འདུག་འདུག་ད་ནི་ནིའུ་ཡོག་གི་དུ་བ་ཁྱེད་རང་ངོ་ཤེས་པ་ར་དེ་འདྲ་མང་ལོས་འདུག་མང་པོ་འདུག་ཁྱེད་རང་ཚོ་ཅིག་ན་མཚམས་མཚམས་སྔས་མ་ད་རྡ་རམ་ས་ལ་མེག་ལོར་གན་ཇི་ནང་བཞིན་འཛོམས་པ་ནང་བཞིན་ནིའུ་ཡོག་གི་དུ་བ་འཛོམས་གི་འདུག་གས། འདུག་ང་དེ་ཅི་གང་འགྲོ་གི་ད་ནི་དེ། ཡིན་ནའི་སྡུག་ཤོས་མང་ཆེ་དེ་ཅིག་ཕོ་གསར་མོ་གསར་ལྟ་བུ་ཐུག་གི་འདུག་ཨོ་པི་ཊར་ད་ང་དེ་ནི་ནང་བཞིན་ཆུང་ཆུང་ང་ཁྱེད་ནི་དྲན་གི་འདུག་ད་ཁོང་ཚོ་དེ་ཆུང་ཆུང་ཡོད་འདུག་ང་ཁོང་ཚོ་དྲན་གི་མི་འདུག་ཨ། ཁོང་ཚོ་ད་འཚར་ལོངས་ནས་དེ་ཅིག་འཇམ་པོ་ཆགས་ནས་འགོ་ཚུགས་གི་མི་འདུག་སུ་ཡིན་སུ་མེད། ད་ཁྱེད་རང་ཧ་ལམ་ཁོང་ཚོ་ངོ་ཤེས་མདོག་ཁ་པོ་མ་རེད། ད་ཁོང་ཚོ་ཁྱེད་རང་གཅིག་གཅིག་དུས་ཁྱེད་རང་སྔས་མ་ཡོད་དུས་གཟུགས་སྟོབས་ཆེན་པོ་རེད། ལྷག་པར་དུ་ཁྱེད་རང་སྦག་སྦག་དེ་དཔེ་ད་རྫིག་པོ་རེད་བ། དེ་གི་མི་ཚང་མས་ཁྱེད་རང་ཧ་གོ་གི་རེད། ད་དེ་ནས་ཅིག་པི་ཊར་ལགས་ད་ཁྱེད་རང་ཅིག་བོད་པའི་གྲོགས་པོ་ཅིག་གི་ངོས་ནས་ཅིག་ད་བོད་པ་བོད་ནང་ལོགས་ཡིན་ན་རེད། བོད་ཕྱི་ལོགས་ཡིན་ན་རེད། བོད་པ་འགྱུར་བ་ཅིག་ག་རེ་ཐེབས་ཀྱི་འདུག་ཨ་ནི་བོད་པ་ཚོ་གི་ཅིག་མཐའ་མ་དེ་ད་ཅིག་གཟབ་གཟབ་བྱེད་དགོས་ག་རེ་ག་རེ་འདུག་གང་བརྗོད་པ་རེད། ད་ངེད་མི་དེ་ཚོ་ད་དེང་སང་མི་བད་ལོག་གི་རེད། ངེད་མི་དེ་ཚོ་དྲག་པོ་འདུག་ཁོང་ཚོ་world view ཁོང་ཚོ་ལྟ་བ་ད་འགྲོ་སྟངས་ཅིག་ཅིག་ཁྱད་མཚར་འདུག་དེ་ནི་ནང་བཞིན་མི་དེ་ནི་ཐུག་གི་མ་རེད། ད་དེང་སང་ཕོ་གསར་མོ་གསར་དེ་ཚང་མ་བ་ཅིག་ད་life ལས་སླ་པོ་ཡིན་ཙང་དེ་ཨ་ནི་ཕྱི་རྒྱལ་གྱི་education ཡོད་ཙང་ཅིག་ཁོང་ཚོ་ངེད་མི་ནང་བཞིན་བསམ་བློ་བཏང་གི་མི་འདུག་ཨ་ནི་བོད་པ་དེ་གཟབ་གཟབ་བྱེད་དགོས་ན་དེ། ད་ཁོ་ཅིག་བོད་པ་དེ་ཚོ་ཁྱེད་རང་ཚོ་གཅིག་སྒྲིལ་རྩ་ནས་མེད་པ། ད་རྒྱ་མི་དེ་ང་ཚོ་དངོས་གནས་རྒྱ་མི་ལ་བ་ཅིག་ཁ་གཏད་བྱེད་དགོས་རེད་བ། དེ་མ་བྱས་ནས་དེ་ང་ཚོ་བུ་ལ་དེ་ནི་རྙོག་དྲ་གཅིག་ལངས་གཉིས་ལངས་མང་ཆེ་ཆོག་མེད་ཆོག་དེ་གཅིག་སྒྲིལ་ཡོང་དངོས་གནས་གཅིག་སྒྲིལ་དགོས་ཀྱི་རེད། ད་གཅིག་སྒྲིལ་100%ཐམ་པ་ཡོང་ཡ་དཀའ་ལས་ཁག་པོ་ཡིན་ནའི་དེ་གཅིག་རྒྱ་མི་ངོ་ལོག་དྲང་ཡ་ཡོད་པ་དེ་དེ་ཡིན་གཅིག་མིན་གཅིག་གཅིག་སྒྲིལ་ཡོང་དགོས། ད་གཅིག་གིས་གཅིག་ལ་ཨམ་ལོ་དགའ་མེད། ད་ཁང་པ་དགའ་མེད། ད་དབུ་པ་ཡག་པོ་མི་འདུག་ས་གཅིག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 ་དེ་ནི་མང་པོ་དེ་ནི་གཅིག་ཆོག་ཚ་ནི་མི་འདུག་ད་མི་འབོར་ཆུང་ཆུང་རེད། ད་བུ་ལ་དེ་རྙོག་དྲ་མང་པོ་ལངས་ནས་རྒྱག་རེས་མང་པོ་ཤོར་ནས་དེ་ནི་མ་འོངས་པ་ལ་དེ་ནི་བོད་པ་རྒྱལ་ཁབ་ལ་ཕན་ཐོགས་མེད་པ། ད་ཐ་ན་དེ་ང་ཚོ་གང་ཞིག་བོད་རང་ནང་ཡོད་པ་དེ་ཚོ་ཕལ་ཆེར་དེ་ནི་གཅིག་སྒྲིལ་དེ་གཅིག་ཡོད། ང་ཚོ་ཕྱི་རྒྱལ་ཡོད་པ་ནི་ང་ཚོ་ངོ་བོའི་ཁོང་ཚོ་སྐུ་ཚབ་ཡོད་པ། ད་ང་ཚོ་གཅིག་སྒྲིལ་མེད་པ་རྙོག་དྲ་མང་པོ་བཟོ་ནས་དེ་འདྲ། ད་ཁོང་ཚོ་ང་ཚོ་ལ་བློ་ཕམ་གི། ཨ་ནི་ང་ཚོ་དེ་གཅིག་སྒྲིལ་མེད་པ་དེ་རྒྱ་མི་གཞུང་ང་ཚོ་བད་གད་མོ་ཤོར་ཡ། བོད་པ་དེ་ཚོ་ད་ང་ཚོ་ཐོབ་ཚར་ཟེར་ན་ཞིག་མ་གཏོགས་བསམ་བློ་བཏང་མ་ཐུབ། ད་ག་རེ་བྱེད་དགོས་ད། ལགས་སོ། ཕི་ཊར་ལགས། དེ་རིང་ཨ་རིའི་རླུང་འཕྲིན་ཁང་ཕེབས་པའི་ང་ཚོ་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས་སོ།